རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་རྟེན་གཞིར་བྱས་པའི་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་དེ་རེད། བོད་མིའི་གཞིས་ཆགས་དེ་ནི་1978ལོར་གསར་འཛུགས་གནང་བ་ཞིག་དང་། ད་ལྟའི་ཆར་གཞིས་ཆགས་དེའི་ནང་བོད་མི་1000ལྷག་འདུས་སྡོད་གནང་གི་ཡོད་པ་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ནང་ར་ཝང་ལ་བོད་མིའི་གཞིས་ཆགས་ཆེད་འཛུགས་གནང་བའི་སྐབས་སུ། ཤིང་ནགས་གཅོད་འབྲེག་གི་ལས་ལ་གཞོལ་མཁན་ཇོ་ཇོ་ལགས་དང་ལྷན་དུ། རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་ནས་མི་རབས་རྒན་པ་ཚོས་གཞིས་ཆགས་དེ་གསར་འཛུགས་གནང་བར་སྐུ་ལས་ཇི་སྙེད་ཅིག་བསྐྱོན་ཡོད་པ་དང་། དེ་བཞིན་སྔར་གྱི་གཞིས་ཆགས་དང་ད་ལྟའི་གཞིས་ཆགས་དབར་འགྱུར་བ་ཅི་ཞིག་ཕྱིན་ཡོད་མིན་སྐོར་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡོད། དེ་མིང་ཆེ་བ་རྣམ་རྒྱལ་ས། ལུང་པ་ཧྲིལ་པ་རེད། ཧྲེ་རོང་ཁྲིད་ན། ལགས་སོ། པཱ་ལགས་ད་ལྟ་ལོ་ག་ཚོད་རེད། 82། 81། པཱ་ལགས་ད་ཆུང་ཆུང་སྐབས་སུ་བོད་རང་ལ་ཡ་ད་ཅིག་ལོ་ག་ཚོད་བར་དུ་བསྡད་རེད། ད་ལོ་ཆུང་ཆུང་ལོ་7 ལོ་8ཙམ་ནས་བོད་ནས་དོན་གྲུབ་ཚོར་འགྲོ་ལུགས་ལ་འབྲོག་པ་རེད། ཨ་ནེ་ལགས་སོ། ལོ་16ལ་ཆོས་ཐོག་རྒྱག་རེད། ཨ་ལགས་སོ་ལགས་སོ། གསེར་སྦུག་ལ་ཞོན་ཚུལ། གསེར་སྦུག་ལ་ཞོན་ཆོས་ཐོག་རྒྱག་ཡོང་བ་རེད། ཇོ་ཇོ་ལགས་1959སྟེ་རང་ལོ་16ལ་སོན་པའི་སྐབས་བོད་ལ་དུས་འགྱུར་བྱུང་ནས་རང་གི་ཕ་ས་ནས་རྒྱ་གར་འཕགས་པའི་ཡུལ་དུ་བྲོས་བྱོལ་ལ་ཕེབས་དགོས་བྱུང་། ཕྱིས་སུ་རང་གི་འཚོ་བའི་སླད་དུ་འབྲས་ལྗོངས་ཀྱི་བླ་ཆེན་དང་བླ་ཆུང་། དེ་བཞིན་རྣ་ཐོས་ལ་བཅས་སུ་ལམ་བཟོའི་ངལ་རྩོལ་ལ་གཞོལ་བ་དང་། སྐབས་དེའི་དུས་དེའི་ཚེ་ར་ཝང་ལར་བོད་མིའི་གཞིས་ཆགས་ཅིག་འཛུགས་སྐྲུན་བྱ་རྒྱུའི་གནས་ཚུལ་ཐོན་ནས་ཁོང་ར་ཝང་ལར་འབྱོར་བ་ཞིག་ཡིན་པ་རེད། དང་པོ་དེ་རེད། ཡང་ན་ཀུ་ལི་རྒྱོ་རེད། ཀུ་ལི་དེ་ལ་རྒྱོ། ལ་ཅེ་ལ། ལ་ཅེ་ཡ་ལ་ཀུ་ལི་རྒྱོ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 ་ས་མཛེས་མ་དང་ཀུ་ལི་རྒྱོ་བ་རེད། ལས་ཀ་པུ་ར་བཟོས་ཙང་ད་ལས་ཀ་མང་བར་ད། ལས་ཀ་རྫོགས་བར་ད། ལས་ཀ་རྫོགས་དུས་ཙམ་པ་ཡོན་ཏན་མ་ན་དུ་བ་ཁ་ས་ནོར་ཚེ་རྒྱམ་གི། ད་ཁྲག་དེ་ལ་ངོ་མ་གཟི་ཁྲག་གཟི་ཁྲག་ཟེར་དུ་བ་ངོ་མ། གཟི་ཁྲག་ཟེར་མཁན་ཟེར་ས་དེ། དེ་ལས་ཀ་པུ་ར་བཟོས་ཙང་དེ་ཁྲག་དེ་གཏོང་མཁན་བྱུང་མི་འདུག་དེ་རང་དམག་གཟི། རང་མི་ཁྲག་ལམ་ཟེར་དུ་ཤི། སྔ་མ་ལུང་པ་དེ་ལ་གཟི་ཁྲག་ཁྲག་དེ་མིན་ལ་གཟི་ཁྲག་གཟི་ཁྲག་ཟེར་དུ་གཟི་ཁྲག་ཨོ་དེ་ལ་ཀུ་ལེ་རྒྱུག་དུས་ཙམ་པ། ལྟད་མོ་ཟེར་ན་ཡང་མར་ཡོང་བ་རེད། ཆུ་བུན་བུ་ཟེར་བསྡད་པ་རེད། ཆུ་བུན་བུ་རུ། དང་པོ་ད་ང་ཚོ་རང་མར་བསྡད་པ་རང་མར་ག་ཚོད་བསྡད་པ་རེད། རང་མར་ནས་ཡར་ཀུ་ལེ་རྒྱུག་བྱས་པ་རེད། ཡར་ཀུ་ལེ་ཕྱིན་ན་ལྟད་མོ་ཟེར་ཀུ་ལེ་རྒྱུག་པ་རེད། ལྟད་མོ་ཟེར་ནས་ཀུ་ལེ་རྒྱུག་ས་མཛེས་མ་དང་ལམ་ཁ་བཟོས་པ་རེད། ད་ས་རྫོགས་སོང་། ད་ལམ་ཁ་བཟོས་ཚར་ད་པུ་ར་བོད་པ་གི། ཁྱོད་ནི་མ་བརྗེད་ཁྱོད་ནི་ཡོང་མ་ད། ས་ཨ་ཀ་ཐང་ནས་ས་རྡོ། ག་འདྲ་ཟེར་དོ་བཟོས་མཛེས་མ་དོ་བོད་པའི་ཀུ་ལེ། མི་ཤེས་ག་ཚོད་ཤེས་ན་ག་ཚོད་ན་ད་སྐད་ཆ་ཁ་མ་ད། རྣ་ཐོས་ལ་ག་འདྲ་སླེབས་སོང་ལ། རྣ་ཐོས་ལ་ལ། རྣ་ཐོས་ལ་དེ་ནས་རྒྱབ་ལ་དེ་རེད། ད་དེ་ནས་དེ་ཐུག་བྱས་ནས་ལ་རྗེས་མ་ཡོང་ནས་ར། སྒང་ཏོག་དེ་སྒང་ཏོག་དེ་ནས་རྣ་ཐོས་ལ་ཀུ་ལེ་ཡོད་རེད། རྣ་ཐོས་ལ་འགྲོ་རྒྱུ་བྱས་རེད། ད་རྣ་ཐོས་ལ་འགྲོ་བའི་པ་སེ་བཟོས་རེད། རྣ་ཐོས་ལ་ལ་པ་སེ་བཟོས་ནས་རྣ་ཐོས་ལ་ཕྱིན་ནས་རྣ་ཐོས་ལ་ར། དེ་གང་ཟག་དེ་སད་མེ་ལ་སེང་དེ་ནས་ལམ་ཁ་གསར་པ་བཟོས་དང་ཡང་། ང་ཚོ་ཐུག་གོ་དེ་ལས་ཀ་བཟོས་པ་དེ་ཡོད་མ་རེད། ད་རྣ་ཐོས་ལ་དེ་ཡར་པ་སེ་བཟོས་ནས་དེ་དེ་སད་མེ་ལ་ཟེར། སད་མེ་ལ་ཀུ་ལེ་རྒྱུག་ནས་ག་མོ་བསྡད་པ་ཡིན། ཀུ་ལེ་རྒྱུག་ནས་ག་མོ་དེ་དུས་ཙམ་པ། ད་དེ་འདྲས་མ་རེད་ཟ། དེ་རྒྱ་གར་དཔོན་པོ་དེ་གི་ག་དཔོན་པོ་ཆས་དགོས་གི། ཁྱེད་རང་མི་རྒན་པ་ཚོས་ང་ཚོས་ལས་ཀ་སྤྲོད་ཀྱི་མེད་ཟེར། ལས་ཀ་རང་འཇགས་སྤྲད་དགོས་ཟེར། རྒན་པ་ག་ཚོད་ཡིན་ན་གཞོན་པ་ཚོ་ཡར་ལ་ལ་འགྲོ་བ་རེད་ཟེར། ཁྱེད་རང་ཚོ་ལ་ལ་ཕྱིན་ན་ལོ་ཆུང་ཆུང་རེད། འདི་ལས་ཀ་བྱེད་དགོས་རེད། གནས་སྡོད་ལ་ལ་འགྲོ་བ་རེད། གྲི་གུག་སེ་ར་ཐང་གི་གཡས་གཡོན་ལ་སྡོད་དགོས་རེད། ཁྱེད་ཚོ་ཁང་པ་ཡོད་རེད། ལས་འགན་ང་ཚོ་ག་རེ་བཏང་གི་ཡིན་ས་ཀ་ལ་པ་ཏི་རེད། ལས་འགན་བཏང་གི་ཡིན་ས། ད་ང་ཚོས་ད་བྱས་ན་ཨ་ན་ང་ཚོ་འགྲོ་གི་ཡིན། གཞོན་པ་ཚོ་གཞོན་པ་རྒན་པ་ཚོ་མ་སྤོས་རོགས་བྱེད་ཟེར། རྒན་པ་ཚོ་སྤོས་ཡས་མོ་བྱས་ད། ད་ང་ཚོ་ཤེས་མ་ཤེས་པ་ཀ་ལ་པ་ཏི་ཐིག་མ་སག་ཏི་བན་དེ་ན་གཉིས་བཏང་སོང་། ས་དེ་གུ་ད་ཕྱིན་ད། ད་དེ་ལ་སྐུ་ལས་རྒྱུ་ག་མོ་བསྡད་ནས་སྐུ་ལས་རྒྱུ་ནས་ག་མོ་བསྡད་པ་ཡིན། ཁོ་ནི་ཨ་ཇོ་བ་བོ་ཞིག་འདུག་ཨ་ཇོ་བ་བོ་ཁོ་གི་ཁ་ལག་བཟོ་མཁན་དེ། དེ་དུ་བ་བོ་ཕྱི་དིར་ཟེར། ཕྱི་དིར་ཁོ་གི། ཁོ་ཕྱི་དིར་ཤ་ཟ་གི་མ་གླང་ཤ་ཟ་གི་མ་རེད། ཨ་ཇོ་བ་བོ་དེ་གླང་ཤ་ཟ་གི་འདུག་ཨ། ཨ་ཁུ་ཨ་ཁུ་ས། ཀན་ཙ་ཀན་ཙ་ཨི་དར་ཨ་བ་ས། ཏུམ་ཁ་ན་པ་ཀ་ཇན་ཏ་ཨེ་ས། ཇན་ཏ་ཨེ་ཆོ་ཡིན། མི་གཉིས་ལ་ཁ་ལག་བཟོ་མཁན་མི་གཉིས་ཡོད་དེ་ལས་ཀ་ཡོད་པ་ད། སྐྱིད་ཤག་དེ་ཀོ་ཅི། ད་དྲག་ཤོས་དེ་རུ་རྒན་ལགས་སྐད་ནི་ཤེས་ན། སྐད་ནི་ཤེས་སོང་ན་འོ་དེ་ནི་བྱུང་དེ་བྱེད་ད་སྣང་དག་མོ་རེད། པཱ་ལགས་ད་ལྟ་ང་ཚོ་ཡོད་སའི་གི་གཞིས་ཆགས་དེ་ར་ཝང་ལ་ཆགས་པ་རེད་བ་ལ། ར་ཝང་ལ་དེ་ཐོག་མ་ག་འདྲས་ཆགས་པ་རེད་པཱ་ལགས། དེ་ག་དུས་ཆགས་པ་རེད། ར་ཝང་ལ་ནི་ཐོག་མ་གཞིས་ཆགས་ཆགས་ལ། ང་ཚོ་སྐུ་ལས་རྒྱུག་དུས། ད་ར་ཝང་ལ་ཟེར་མཁན་དེ་ལ་གཞིས་ཆགས་ཕྱིན་ན། ཨེ་ནི་ག་འདྲ་ཡོད་ས་རེད། གང་ཡིན་ཟེར་ན། ས་ཆ་ཡག་པོ། དེ་འདྲ། གཅིག་གི་དུད་འགྲོ་དེ་འདྲ་ཉོས་ནས་བསྟེན་ས་ས་ཆ་དེ་འདྲ་ཡག་པོ་འདུག་ཟེར། ང་ཚོ་སྐུ་ལས་རྒྱུག་ས་ལ་སྐད་ཆ་བྱེད་འོང་རེད། ད་དེ་ན་ཟེར་ན་ཨ་ནི་ར་ཝང་ལ། དེ་ལ་འགྲོ་ཟེར་དུས་ར་ཝང་ལ་ཡོང་བ་ད། ར་ཝང་གཞིས་ཆགས་ཐོ་བརྒྱབ་པ་རེད། ར་ཝང་གཞིས་ཆགས་བཏབ་རྗེས་དུ་ཐོ་གང་བརྒྱབ་རྗེས་གང་གང་མི་འདུག་ད་གང་བྱེད་ག་ཟེར་ན་དུ་དུས་བྱ་ཤིང་ཟེར་བས། བྱ་བཏབ་ཡ་ཤིང་། ནི་པུ་ར་བྱ་ཤིང་ཟེར་བ་རེད། བྱ་ཤིང་ལས་ཀ་བྱས་པ་རེད། བྱ་ཤིང་ལ་ལས་ཀ་བྱས་ནས། ད་བྱ་ཤིང་ལས་ཀ་བྱེད་དུས་ཙམ་པ། ཉི་མ་ལ་སྒོར་མོ་2་དང་ཨ་ན་བརྒྱད་ཡིན་པ་ཡོད་གླ་ཆ། མཐའ་ནས་ཡོང་དུས་ཙམ་པ་བྱ་ཤིང་གཞིས་ཆགས་བྱས་གཞིས་ཆགས་ནི་གཞིས་ཆགས་མི་འདུག་བྱ་ཤིང་ལས་ཀ་བྱས་ནས་སྒོར་མོ་2་དང་ཨ་ན་བརྒྱད་བྱས། འབྲས་ག་རམ་བརྒྱད། ཉི་མ་གཅིག་ལ་འབྲས་ག་རམ་166་ཡིན་ན་ཅིག་སྤྲོད་ཀྱི། ད་ཁོ་ག་གླ་ཆ་ག་ཚོད་ཁོ་རིན་ག་ཚོད་ནས་ག་ཆ་ཉུང་བ་ཡིན་ས་རེད་མིན། འོ་དེ་འདྲ་ཅིག་ཁོ་ཡང་སྤྲོད་ཀྱི་མེད། དཀའ་སྤྱད་བདེ་བ་ད། ད་དེ་འདྲའི་ཐེན་ཐེན་ཅན་ཁྱོད་ཁྱེད་ཐུག་ག་མ་ག་མ་ག་མ་དེ་ད་ལྟ་བྱུང་མི་འདུག་ནི་ཁྱེད་ནི། ཁོང་འགྱོ་ས་མེད་འདི་ཟེར། དེ་ནས་སྐུ་ངོ་ཉི་མ་བཟང་པོ་ལགས་དོན་གཅོད་ཉི་མ་བཟང་པོ་ལགས་ཕེབས་པར་འདུག་བ་ལྟ་སྐོར་ལ། དུས་དུས་དེ་ཡོད་རེད། ཉི་མ་བཟང་པོ་ལགས་དེ་སྒང་ལ་དོན་གཅོད་སྒང་ལ་སྐུ་ངོ་ཕྲེང་རིང་ཡོད་རེད། སྐུ་ངོ་ཕྲེང་རིང་སྐུ་ངོ་ཚོགས་སོ། ད་དེ་ནས་མ་རེད་ད། ཤིང་གཅོད་ཐུབ་པ་ད། དུས་དུས་ལུང་པ་ནས་ཡོད་མ་ད་བུ། པུ་ར་ནི་རེད་ཤིང་། ཨ་འདྲ་འདུག་བ་ཧེ་ལ་ཧེ་ལ། ཨ་འདྲ་རེད། ད་ཤིང་གཅོད་བཏབ་པ་རེད་ཤིང་། ཤིང་པི་ལི་གཅིག་ལ་ཡ་དེ་རེད་སྒོར་མོ་35་ཡིན་པ་35་རེད། ད་པ་ཏི་པ་ཏི་ཡོད་རེད་ཤིང་གཏུབ། ཤིང་ང་ཡང་ཁུ་ཤི་ཁུ་ཤི་ཡོད་མ་རེད། ས་ཆ་གུ་ས་རྒྱབ་པ་རེད། ལུག་ཡང་ཁབ་ཏུ་ཁབ་ཏུ་ཁབ་ཏུ་ཡོད་མེད། དེ་རྒྱ་ཤོག་དེ་ཡོད་རེད། རྒྱ་ཤོག་ག་ཚོད་དང་དུས་དུས་ད་རྒྱ་ཤོག་9་ཡིན་ན་ཆོག་རེད། པ་ཏི་པ་ཏི་པ་ཏི་ཟེར་ན། ཉི་མ་ལ་པི་ལི་13 14 15། མཚམས་མཚམས་ལ་25། མཚམས་མཚམས་30་ཟེར་དེ་འདྲ་ཡོང་གི་རེད། ཤིང་པི་ལི་གཅིག་ལ་སྒོར་མོ་35་རེད། ཁོང་ཉི་མ་བཟང་པོ་ལགས་ཀྱིས་ཤིང་པི་ལི་གཅིག་ནས་སྒོར་མོ་5་སྐམ་ཤིང་གཏོར་བ་རེད་ད། དེ་མཉམ་འབྲེལ་བཙུགས་པ་ཡོད། མཉམ་འབྲེལ་ཤོག་ཟེར། ཡིན་ད་མཉམ་འབྲེལ་ཚོང་ཁང་འདུག་ཨ། འོ་དེའི་དཔེ་ཆ་དེ་དང་བཙུགས་པ་ནི། ད་གཞིས་ཆགས་དང་ཤོས་དེ་ལ་ཚུར་ཡོང་དུས་སྐབས་སུ་རྒྱ་ཤོག་9་ཡོད་རེད་ལ་ས། ཡོད་རེད། རྒྱ་ཤོག་9། རྒྱ་ཤོག་9་དེ་ག་བ་ནས་འདུག་སེ་རུང་རྒྱུ་རེད། ཚང་མ། ཡོང་རྒྱུ་ག་མ་རེད། ད་ཚོགས་པ་ཚོགས་པ་བཟོ་རྒྱུ་རེད། ལུང་པ་ལུང་པ་ལུང་པ་རེད་ད། ད་ས་ཆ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 ་འདུག་ཨ། དེ་འདྲས་བཟོ་རྒྱུ་རེད། ད་རྒྱ་ཤོག་9་དེ་ཡག་པོ་མི་འདུག་རྒྱ་ཤོག་དེང་སང་རྒྱ་ཤོག་7་བཏང་ཡོད་རེད། དེང་སང་7་བཏང་བསྡད་ཡོད་རེད་ད། དང་པོ་དང་པོ་ད་གཞིས་ཆགས་དེ་ཚུགས་ཡོང་སྐབས་སུ་ཤིང་ནགས་རེད་ལེན་པ་པ་ལ། ད་ཅིག་ས་ཆ་དེ་བོད་པ་ལ་སྤྲད་ཡས་ཀྱི་ས་ཆ་གདམ་སྟངས་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་མེའོ་དང་དེ་ཚོ་ས་ཆ་ནས་ཅིག་རྒྱ་གར་གཞུང་གིས་སྤྲད་ཡོང་དུས་སྐབས་སུ་ང་ཚོ་བོད་པའི་ནང་ལོགས་ནས་སྐུ་ངོ་དང་དེ་ཚོ་ཅིག་ཕེབས་བྱས་ནས་གདམ་འདི་འདྲ་བྱེད་ཀྱི་ཡོད་རེད་དོ། འདི་ས་ཆ་དེ་སུས་གདམ་རྒྱུ་རེད། ད་ནི་ས་ཆ་ནི་གདམ་པ་དང་སྐུ་ངོ་བཟང་པོ་དང་གཤིས་ཀ་བཟང་པོ། ད་སྐུ་ངོ་ཕྲེང་རིང་། དེའི་སྐབས་ལ་མི། ནི་ས་ཆ་ནི་ཕལ་ཆེར། ས་ཆ་ནི་ཡུག་ཡིན་པ་དེ་ར་ལ་དགོན་པ་ས་རེད་འདུག་རང་ས་དེ་ཨ་མ་ས་ཆ་དགོན་པ་ཞིག་ས་ལྟ་རྟོག་བྱེད་མཁན་དེ་ཕ་ར་ཟེར་ཤིང་ནགས་བདག་འཛིན། ཤིང་ནགས་ལས་ཁུངས་ཀྱི་ཕ་ར་ཟེར་འདུག་འབྲས་ལྗོངས་ད་ནེ་པ་ལི་སྐད་ར་ཁ་རེ་ཕ་ར་ཟེར་འདུག་ཤིང་ནགས་ལས་ཁུངས་རེད། ད་བོད་གཞུང་ཞུ་བ་ཡིན་ར། ནི་ནས་ད་ང་ཚོ་སྡོད་སའི་ས་ཆ་འདུག་ཨ། པུ་ར་ཤིང་ནགས་རེད། ཡིན་ད་དགོན་པ་འདུག་ཨ། ཨ་ན་ས་ཆ་ཏོག་ཙམ་མཐོང་བ་ཟེར་ད། ང་ཚོའི་ཁང་པ་ལ་རྒྱ་ཆེ་ཙམ་མཐོང་བ། ད་ཧེ་མེད་ད་ཁྱོན་ནས་ཡོད་མ་ད་པུ་ར་ཤིང་ནགས་ཁོ་རང་ནག་ཐིང་ཡོད་རེད། འདི་འདྲར་བསྡད་ལ་འོ་རེ་མང་ཚོགས་སྐོར་ཞུ་རྒྱུ་དེ་ནུར་སྡོད་ཀྱི་མེད། ཞུས་ད་བྱས་ནས་ཞུ་ལ་ཕྱིན་ཀ་ཚ་པ་ཚ་ཞུས་པ་རེད། ཀ་ཚ་པེ་ཏྲ་ཟེར་མཁན་ཁོ་གིས། བཤད་བྱུང་གི་ང་ཚོ་བོད་པ་ཡག་པོ་ཚོ་བྱུང་མ་རེད་བ་ཅིག་ཡག་མ་རེད་བོད་པ་ལ། ཡོན་ཏན་མེད་ན་གང་རྒྱ། ཀ་ དཀར་མཛེས་དཔལ་སྒྲོན་ས་ཆ་དེ་ལས་ཡག་པོ་སྤྲོད་ཡ་མེད། ཤིང་འདི་བཏབ་དང་ཤིང་འདི་བཙུགས་ནས་ཁང་པ་བརྒྱབ་དང་ཁང་པ་ཡག་པོ་ཐོན་གྱི་རེད། ས་ཆ་འདི་ཧ་གོ་བ་ནས། གང་ཡིན་ཟེར་ན་ཁྱེད་རང་ཚོ་འདི་ཤིང་ནགས་མང་པོ་བྱས་ད་ས་ཆ་ཧ་གོ་མ་རེད། དཀར་མཛེས་དཔལ་སྒྲོན། ས་ཆ་དེ་ལས་ཡག་པོ་ང་ལ་སྤྲོད་ཡ་མེད། འདོད་ན་འདོད་མ་འདོད་ན་མ་འདོད། ང་ལ་དེ་མིན་ལ་སྤྲོད་ཡ་མེད་ཟེར་བ་རེད། དཀར་མཛེས་དཔལ་སྒྲོན་གྱིས། ད་ཁང་པ་བརྒྱབ་པ་རེད་ནི། ད་ད་ལྟ་བར་ལ་དེ་ཤིང་ནགས་ད་བཅད་འགོ་བཙུགས་རོ་ཨ། རྣམ་པ་ཚོས་ཉི་མ་གཅིག་ལ་ཤིང་ནགས་20 30འདུག་གཅིག་འོར་ལ་ས་ཤིང་སྡོང་། ད་ཉི་མ་ད་ལྟ་བསྟན་འཛིན་སྒང་གཡས་གཡོན་འདྲ་བོ་ཕྱིན་པ་ན་ཤིང་སྡོང་ཤིང་ནགས་དཀྱིལ་མ་ལ་འདུག་ཕྱིན་ནས་ད་བོད་པ་དེ་ཚོ་ཤིང་སྡོང་བཅད་འདུག་སྐབས་སུ་མི་མང་པོ་དཀའ་ངལ་འཕྲད་བྱས་ནས་ཤིང་ནགས་དཀྱིལ་མ་བརླག་འགྲོ་ཡ་འགྲོ་ད་དེ་འདྲས་བྱུང་ཡོད་ལེ། ད་དེ་བ་ལ་ག་འདྲས། བྱུང་ཡོད་མ་རེད། གང་ཡང་བྱུང་མ་རེད། ང་ཚོ་ཤིང་གཏུབ་གཏུབ་ལ་ཡང་ད་ཚོགས་པ་ཚོགས་པ་ཡོད་ར། བརྒྱ་ཤོག་བརྒྱ་ཤོག་བགོ་བཤའ་རྒྱབ། ཤིང་ག་དུས་གང་ཐུབ་ན་ད་ས་ཆ་བགོ་བཤའ་རྒྱབ་ཡ། ད་ནུབ་བརྒྱ་ཤོག་དང་པོ་བྱས་ནི་གཉིས་པ་བྱས་ཟེར་ནུབ་ས་ཆ་སོ་སོ་གོ་མ་རྒྱབ། ས་ཆ་ཤིང་མིའི་ཁོ་སྤྲོད་སྤྲོད་ལ་ས་ཆ་བགོ་ཤིང་ས་ཆ་བགོ་བཤའ་རྒྱབ་རྟགས་རྒྱབ་ཤག་ཨང་ཀི་དང་པོ་གཉིས་པ་གསུམ་པ་ཁོ་སོ་སོ་གཏུབ། ཤིང་ག་འདྲ་ཡོད་ན་དེ་སྡུག་ཅག་ཡོད་ན་དེ་ས་ཆ་བགོ་བཤའ་རྒྱབ་སྟེ། རྣམ་ཚོས་ཤིང་གཏུབ་རྒྱུ་བྱས་རོ། ཤིང་གཏུབ་རྒྱུ་དེ་སུས་ཁྱེར་འགྲོ་གི་རེད། ཡང་ཁོ་ཤིང་བཙོང་བ་དེ་གང་ཞིག་ག་འདྲ་འདུག་ང་ཚོ་བརྩིས་ནས་ཕ་ར་སི་རྩིས་ལེན་གི་རེད་ཡང་། ཕ་ར་སི་གི་རྩིས་ལེན་ནས་ཤིང་དེ་ག་པར་སྤྲོད་གི་རེད། ག་པར་སྤྲོད་གི་རེད། ཤིང་ང་ཚོ་ས་ཁྲ་སོ་རྩིས་བཞག་གི་རེད། ཟླ་བ་ཟེར་ཁོ་པེ་ཤ་ལེན་ལ་ཡང་རྒྱ་བོད་ལེན་འགྲོ་གི་རེད། ད་པེ་ཤ་རག་སོང་ཡང་ཁོ་མི་མང་བགོ་བཤའ་པི་ལི་ཁ་སང་བགོ་བཤའ་ཞིག་རེད། ད་གཞིས་ཆགས་དེ་ཐོག་མར་བཙུགས་ཡོང་དུས་སྐབས་སུ་ད་པཱ་ལགས་ཁྱེད་ཚོ་ཤིང་གཏུབ་དེ་འདྲའི་ལས་ཀ་བྱེད་ཡོད་རེད་བ་ལ། ད་སྤུ་གུ་མང་པོ་ཡོད་རེད་བ། མཉམ་དུ་ཁོ་རང་ཚོ་ལ་ཡང་ཤེས་ཡོན་སློབ་སྦྱོང་བྱེད་ཡ་གི་ལམ་ཁ་འདྲ་བོ་ཅིག་བསྟན་ཡོད་རེད་བས། དུས་དུས་ཤིབ་ཤིབ་སློབ་གྲྭ་ཡོད་རེད། སློབ་གྲྭ་ཁོ་ན་སློབ་གྲྭ་ཡོད་རེད་ནོ། སློབ་གྲྭ་ག་བ་ལ་བཏང་དགོས་རེད། ག་འདི་རེད། བོད་པའི་སློབ་གྲྭ་རེད། རྒྱ་གར་གཞུང་སློབ་གྲྭ་རེད། ག་འདྲ་རེད། བོད་པའི་སློབ་གྲྭ། ཀྱང་དེ་སོང་ཀུན་དེ་བོད་པའི་སློབ་གྲྭ་ཁག་ཁག་ཡོད་རེད། སློབ་གྲྭ་དེ་དང་པོ་མ་ན་ཡོད་རེད། སྤུན་ནོ་མེ་ལ་ལ། འོ་རེད། སློབ་གྲྭ་ནི་མི་འདེད། མ་ན་ཡོད་རེད། སྤུན་ནོ་མེ་ལ་ལ། མ་རུ་འགྲོ་བ་རེད། མ་འགྲོ་བ་རེད། མ་རུ་ཡོད་རེད། ནི་ལ་སྐབས་ལ་བཙུགས་ཡོད་རེད། ཨ་ནི་སྤུན་ནོ་མེ་ལ་ཡོད་རེད་སློབ་གྲྭ་དེ། བོད་ལ་དགེ་རྒན་འགྲོ་ག་འདྲས་ག་འདྲས་ཡོད་རེད། དགེ་རྒན་བོད་པ་ཡོད་རེད། འདི་བོད་གཅིག་དེ་ཡོད་རེད། ཇང་རྡོ་རྗེ་ལགས། ཧེད་མ་སི་ཊར་ཇང་རྡོ་རྗེ་རེད། ཨ་ནི་ད་ས་ད་ཅི་ངའི་པཱ་ལགས་དེ་རང་དབང་ལགས་ལྟ་བུ་ཆ་མཚོན་མིན་ན། སུ་བགོ་བཤའ་རྒྱག་བྱས་ནས་ད་ཤིང་གཏུབ་རེད་ལེན་པ། ད་པཱ་ལགས་ད་ལྟ་ཡོད་དེ་ས་ཁང་པ་བྱོས་རོགས་ཨ་ལ། དེ་སྔོན་མ་ད་ལྟ་ཡོད་རྒྱུ་འདི་འདྲ་བོ་ཡོད་མ་རེད་བ། སྔོན་མ་པཱ་ལགས་ཀྱི་སོ་སོའི་བསྡད་ས་ཁང་པ་ག་འདྲས་བརྩིགས་ཡིན། ག་འདྲས་བསྐྱལ་ཡིན། དེ་ལ། ང་ཚོ་ཁང་པ་ད་ཁང་པ་གཅིག་ཡོད་རེད། གཞུང་ཁོ་རང་གཅིག་ཡོད་རེད། བཅུ་ཆོ་ཕུར་བཅུ་བྱས་པའི་གཉིས་ཡོད་རེད། བརྒྱད་བྱས་པ་གཅིག་ཅན་ཀོ་ཏྲ་གསུམ་ཡོད་རེད། བརྒྱད་བྱས་པ་ཐབ་ཚང་རེད། གཅིག་མཆོད་ཁང་བྱས་གཅིག་ད་ཉལ་ཁང་ཟེར་བྱས་རེད། ད་དེ་ནས་ཁང་པ་གཅིག་ཆུང་ཆུང་བརྒྱབ་ཡོད་ངས་ཀོ་ཏྲ་གཉིས་བྱས་པ་གཅིག་ཁོ་ནི་སྒམ་ལ་དེ་ནས་ཁང་པ་ནི་བརྒྱབ་ནས་ཁང་པ་ཁོ་མི་ཡན་པ་ང་སྤུན་ཀྱག་ཅིག་བཙོང་རེད། ཁོ་ཁང་པ་ཆུང་དྲགས་ག་ནི་མི་འདུག་སྤུ་གུ་མང་པོ་ཡིན་ན་གཅིག་གཅིག་ལ་ལྕགས་པ་གཅིག་གཅིག་ལ་པ་ཡི་ཁང་པ་ཆེ་པོ་ཡིན་ན་ཁོ་རང་སྐུ་ཤེས་འདུག་ལོ་ཡང་ལ། ད་ནི་མི་ཡང་ང་ཚོའི་མནའ་མ་ཐབས་ཤེས་ཡང་ཉོ་བར་མེད། ས་ཆ་ནི། ས་ཆ་ནི་ཨ་མ་ང་ཚོའི་ཨ་མ་གི་མནའ་མ་གི་མནའ་མི་ཨ་མ་གི་ས་ཨ་མའི་ནང་རེད་ནི་ས་ཆ་ནི་ཁོ། ད་གཞིས་ཆགས་འདུག་ཟེར་ནི་ད་ཚུགས་ཡ་འགོ་ཚུགས་ལ་ས་བ་ལ། ད་ཅིག་གཞིས་ཆགས་བརྒྱ་ཤོག་དགུ་ཡོད་པ་ན་བདུན་ཡོད་པ་ན་ད་ཅིག་ཚུགས་འགོ་ཚུགས་ཡོད་རེད་བ་ལ། ད་སྐབས་དེ་དུས་སྐབས་སུ་མི་དེ་གས་ཀྱི་འཚོ་བའི་རྟེན་ས་བྱུང་དགོས་རེད་བ། འཚོ་བའི་རྟེན་ས་འདྲ་བོ་ཅིག་ག་རེ་རེད། ཨ་ནི་ཅིག་སྤུ་གུ་དེ་གས་དེ་སློབ་གྲྭ་ལ་བཏང་དགོས་དུས་སྐབས་སུ་སློབ་གྲྭའི་ནང་ལོགས་ལ་ཤེས་ཡོན་སློབ་སྦྱོང་བྱེད་སྟངས་དང་དེ་ཚོ་ག་འདྲས་འདྲ་བོ་ཅིག་རེད། དེའི་སློབ་གྲྭ་ང་ཚོའི་སློབ་གྲྭ་མི་འདུག་དུས་ཡག་པོ་ཡོད་རེད། ད་དེང་སང་གང་ཨ་ཡོད་ཤེས་སྔ་མ་མ་སློབ་གྲྭ་ང་འདྲའི་སློབ་གྲྭ་དགེ་རྒན་ཆེ་ཤོས་དེ་རེད། ཧེད་མ་སི་ཊར་དེ་ཇང་རྡོ་རྗེ་ལགས་རེད། དཔེ་ཡག་པོ་རེད། ཨ་ནི་སློབ་གྲྭ་ཧེ་མ་ནས་ཡོད་རེད། སྤུན་ཟླ་མ་རེད་ཟེར་ཟེར། སྔ་མ་དང་པོ་ནུ་རི་ཇ་ཆེན་ཚོ་དུས་ད་ཡི་ཟ་མ་ཟ་ཆོས་བྱ་བ། ཇ་ཆེན་ཀུ་ལི་རྒྱོ་བ་རེད། སྒོར་མོ་208ཡོད་རེད་ཉི་མ་ལ། སྒོར་མོ་208དེ་ལ། ད་དེའི་འཚོ་ཐབས་ད་རུང་དེ་དེའི་གནང་ག་དེ་ལ། དེ་ག་རམ་666གི་ན་ཅིག་ད་དེ་ལ་ག་ཚོད་ན་པེ་ཤག་ག་ཚོད་ན། པེ་ཤག་ག་ཚོད་ན་ཅིག་ཟླ་བ་ལ་ཟླ་བ་ཉི་མ་ཉི་མ་ལ་འདི་འདྲ་ག་རམ་666ཡིན་པ་ཡོད། དེ་འདྲ་ཅིག་ག་རེ་ཅིག་སྤྲུལ་ག་སྤྲུལ་ག་དེ་མང་པོ་རག་གི་རེད། སྐབས་དེར་འབྲས་མང་པོ་རག་ནས། དེ་ཟས་མ་ཟ་ལྷག་ནས་བ་ཛར་ལྷག་བཙོང་ལ་འགྲོ་གི་རེད། གླ་ཁོ་རང་དེ་ཡང་མ་གཉིས་ལ་ཐམ་ཡང་ཡོད་མ་རེད། དེའི་ག་རམ་དེ་ཡོད་ག་རམ་666ས། དེ་ནས་ཅིག་ཉི་མ་ལང་ཚད་ཅིག་སྤྲོད་ཀྱི་འདུག་འོ་དེ་སྤྲོད་ཀྱི་དེ་མི་སྒོ་རྩ་སྐྱེལ་ལ་ཡོང་གི་དང་མི་སོ་ག་འདོད་ཡིན་ན། རྒྱ་གཞུང་གི་རོ། ཨོ། རྒྱ་གཞུང་གི་ཡང་གཞན་པ། ད་རྒྱ་ཤ་གཞུང་ཟེར་གོ་ད་ག་ཚོད། དེ་ག་ནས་ཡོང་གི་ཡིན་ན་ག་ཡང་ངས་དེ་ལ་དོན་ཧ་མ་ཡིན་དེ་རྐྱེན་གྱིས་གི། པཱ་ལགས་ད་དེ་ནི་ད་ལྟ་ཆ་མཚོན་པ་ན་ར་ཝང་ལ་གཞིས་ཆགས་ནང་ལོགས་ལ་ད་ཅིག་གྲོང་པ་རེ་རེ་ནས་དམག་མི་མེད་པ་དེ་མི་འདུག་ཨ། ད་ཡོད་མ་རེད། དེ་ག་འདྲ་ཞིག་བྱུང་བ་རེད། དམག་མི་ནང་ལོགས་ལ་འཛུལ་དགོས་ཡ་གི་རྐྱེན་འདྲ་བོ་ཞིག་ག་རེ་ཡིན་པ་ན་ཡང་ཅིག་ད་ལྟའི་གི་གནས་སྟངས་འདྲ་བོ་ཅིག་ག་འདྲ་ཡོད་རེད། དམག་མི་ལ་འགྲོ་དགོས་ཡ་དེ་ད་ད་ཡིག་བྱེད་མ་སོང་། ཏོ་ལོབ་ཡོད་མ་རེད་བ། སྒོར་མོ་200་ཨ་ན་མ་ལ་རྒྱབ་མ། སྒོར་མོ་200་ཨ་ན་རྒྱབ་གང་ཁྱོ་ཡ་རེད། སྔ་མ་ཞིང་ཁ་ཡང་འདེབས་དགོས་རེད། ཨ་ལུ་འདེབས་དགོས་རེད། ཨ་ལུ་འདྲ་དང་མ་གེ་འདྲ་དང་། ཨ་ལུ་ནི་པུ་ར་རྟག་པ་སེ་ར་གཏོང་གི་རེད། ད་འདེབས་གི་ཡོད་མ་རེད། ཨ་ལུ་ནི་གི་ལ་དེ་རེད་བ། མེ་ཏོག་མཉམ་སྐྱེ་བའི་སྐབས་སུ་སེ་ར་བཏང་བ་རེད། ཨ་ལུ་ཅི་ཡོང་མ་རེད་ད། ཨ་ལུ་ཡོང་མ་རེད། ཨ་ལུ་ཁོ་ར་རུང་འདུག་དོ། མ་གེ་ནི་རྐང་རེ་ཙམ་བཏང་བ་རྐང་རེ་བཏང་བ་གི་ནི་པུ་ར་བྱས་ས་ཅི། ད་ཐང་ཆད་མི་པུ་ར་སེ་ར་གཏོང་གི་ནི་ད་གཏམ་གི་མི་འདུག་དེང་སང་། ཡིན་ན་ཨ་ཅོ་དེ་ལ་ཨ་མ་ཚང་ལ་ཟིན་ཏེ། རྐང་རེ་ཙམ་བཏང་གི་ད་མི་ན། ཡོད་མ་ཐང་ཆད་ད་ད་ཤི་སྔ་མ་པུ་ར་ཨ་ལུ་བཏབ་གི་རེད། ཨ་ལུ་ཡག་པོ་སེ་ར་མ་གཏོང་ན་ཡག་པོ་སྐྱེ་གི་རེད་ད། ཞིང་ཁ་སྡུག་ཤོས་ལ་མོན་གསུམ་ཚོད་བཞི་ཚོད་གསུམ་ཚོད་བཞི་ཚོད་ལྔ་ཚོད་དྲུག་ཚོད་རྟག་པར་སྐྱེ་གི་རེད། ཡིན་ད་ཕར་ཟེར་ན་ཨ་ཅོ་ཞིང་ཁ་མང་པོ་འདུག་བ། མོན་གསུམ་ཚོད་བཟུང་བ་རེད་ངོ་མ། སེ་ར་མ་བཏང་ན་ཨ་ལུ་ཡག་པོ་སྐྱེ་གི་རེད། ད་དེ་ལས་དེ་དགོས་རེད་རྒན་ལགས། ལུད་དགོས་རེད། གཡོག་བྱེད་ཡག་པོ་དགོས་རེད། ཁོ་ཀྱི་ཨ་ལུ་ལ་ལས་སླ་པོ་མ་རེད། ད་མ་བྱས་པ་འགྱུར་བ་ཅི་མེད་ད་ཡིན། གཞིས་ཆགས་དང་བོད་པའི་དམག་སྒར་ཉེ་བོ་ཆགས་འདུག་ཨ། གཞིས་ཆགས་ཀྱི་འགྲམ་རང་ལ་བོད་པའི་དམག་སྒར་འདུག་ཨ་ལ། དེའི་གི་དམག་སྒར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་གཞིས་ཆགས་ལ་ཡ་ཐུགས་ཕན་གསོས་ཡ་དང་ཨེ་འདྲ་ག་རེ་ཡོང་གི་རེད། གཞིས་ཆགས་ཁང་དེ་ནི་ཁ་ས་འདྲ་ཡོད་ད། སྔ་མ་ཤེས་དམག་སྒར་ནས་དེ་འདྲ་མཉམ་རག་གི་རེད་མེད། ས་སྣུམ་དང་རེ་ཙེ་འདྲ་མཉམ་མཉམ་རག་གི་ཡོད་ད། བེ་ལེགས་སོ་ཞིག་ལྟ་གི་མེད་འགྲོ། ད་ང་ད་གང་ཞིག་ཡང་འབྲེལ་བ་ཧ་གོ་མེད། ང་ནི་ང་རང་བྱེད་སྟངས་བྱེད་དགོས་མེད་ལ། ཁ་འདོན་ར་བྱེད། ཁ་ལག་སྤུ་གུ་སྤྲད་གི་རེད། ངའི་སྤུ་གུ་དེ་ནི་ལ་དྭགས་ལ་ཡོད་རེད། སྤུ་གུ་ཆེ་བ་དེ། དེ་རེད། པཱ་ལགས་ད་ལྟ་ད་གཞིས་ཆགས་འགོ་བཙུགས་པའི་སྐབས་སུ་པཱ་ལགས་དང་ད་པཱ་ལགས་མི་རབས་ཀྱི་དཀའ་ལས་བརྒྱབ་པའི་གི་ད་དུས་ཚོད་ཅིག་ཡོད་རེད་བ། ཞིང་བྱེད་ཡ་ད་ཞིང་ཁ་ནང་ལ་འགྲོ་ནས་ཇ་ཞིང་བཏབ་ཡ་ཇ་ཞིང་དེ་ཡ་ཡག་པོ་མ་ཡོང་ཡ་ད་དེ་འདྲ་དཀའ་ངལ་མང་པོ་ཞིག་བྱུང་ཡོད་རེད་བ། ད་ཡིན་ན་ཡང་ཅིག་གཞིས་ཆགས་ནང་ལ་ཡོད་དེ་ངའི་མི་དེ་གས་དེ་ལས་ཀ་དཀའ་ལས་རྒྱག་ཡ་དུས་ཚོད་ལ་དཀའ་ལས་བརྒྱབ། ཡང་ཁ་ཤས་འདྲ་ཞིག་འདུག་རུག་རུག་འཛོམས་དགོང་དག་གཞས་ཞབས་བྲོ་བརྒྱབ་ཡང་སྐྱིད་པའི་དུས་ཚོད་ཅིག་འདུག་སྐྱིད་པའི་དུས་ཚོད་དེ་འདྲ་ཡ། སྔ་མ་ད་ག་འདྲ་ཡག་པོ་ཡོད་རེད། དེ་ནས་ལན་དང་བྱུང་བ་ད་ཡོད་རེད་ཡོད་རེད་ད། ད་སྔ་མ་ནང་ད་ཡོད་མ་རེད། སྔ་མ་རྒན་མ་ཚོ་གང་གཟའ་ཉི་མ་ནས་ཚོ་ད་དེ་ནས་ཡོང་གི་རེད། དགའ་པོ་དགའ་པོ་ཚོ་ཤོ་རྒྱག་འདུག་གི་བག་ཆགས་རེད། ཆོས་པ་ད་བྱང་དེ་རེད་ད་ད་ཡོད་མ་རེད་གང་མི་འདུག་ཁོ་རང་མི་འདུག་མ་བྱེད་ཟེར་ཡོང་བ་ཁོ་རང་ད་དུས་ཚོད་རྫོགས་པ་ཉིད་རེད། ཤེས་མ་སྔ་མ་ཡོད་རེད། སྔ་མ་གཟའ་ཉི་མ་ལ་ང་ཁྲོམ་ལ་ཕྱིན་སོང་ཡ་ཡོང་ནས་སོ་སོའི་ཀ་པ་གང་གཉིས་སུ་ཆང་ཟིན་ནས་ཁྱེར་ཁྱེར་བྱས་མ་ནས་ད་ག་ནས་ཡོད་རེད། མི་སྤུ་ར་གཅིག་ལ་གཅིག་མགྱོགས་སུ་དེ་འདྲ་ཕྱིན་འགྲོ་གི་ཡོད་མ་རེད་ད་ཅི་ཡོད་མ་རེད་ད། ཁོ་དུས་ཚོད་རྫོགས་ཟེར་རེད། ང་ཚོའི་སྔ་མ་པ་ཕ་དེ་ཡོད་པའི་སྐབས་སུ་ལ་གཟའ་ཉི་མ་ལ་ད་ཤོ་བརྒྱབ་ནས་བག་ཤ་རེ་ཏི་ཀའི་ཧ་མོ་བསྟན་ཟེར་ནས་ད་ག་ནས་ཡོད་རེད། ཆང་ཟེར་ནས་ཁྱ་རེ་ཁྱོ་རེ་ཡོང་མཁན་ནས་ཡོད་ཁྲོམ་ནས་ཡར་ཡོང་མཁན་ནས་ད་ག་ནས་ཡོད་རེད། ཁྱོད་དང་ང་ཟེར་མི་འདི་རེད། ད་ཡང་དུས་ཚོད་རྫོགས་ཟེར། ག་འདི་གི་ཚེ་འདི་སུ་ཡོད་ད་སུ་ཡོད་མ་རེད་ད། པཱ་ལགས་ད་ད་ལྟ་གཞིས་ཆགས་འདིའི་ནང་ལོགས་ལ་གཞོན་སྐྱེས་ཡོད་ར་མི་རབས་གསར་པ། མི་རབས་གསར་པ་ཚོ་པཱ་ལགས་ཀྱིས་ག་འདྲས་མཐོང་གི་འདུག་ད་གང་ཡིན་ད་དུས་ཚོད་རྫོགས་པ་མེད་འགྲོ་ག་མི་འདུག་ནི། ཅེས་འདྲ་ད་དེ་ནི་ཅེས་འདྲ་མ་འདྲ་གང་འདྲ་མགོ་ལ་ཚོས་རྒྱབ་མ་ཚོས་རྒྱབ། ད་གོས་ཐུང་གོན་ད་དང་ཅེས་ད་ག་ལ་འདྲ་བ་ད། ད་ལབ་ན་མ་འགྲིག་ག་ལ་བ་རེད། ད་འོ་དེ་འདྲས་མཐོང་ཡོང་དུས་ག་ཚོད་པཱ་ལགས་ཚོར་བ་ག་རེ་ཡོང་གི་འདུག་ད་ད་དུས་ཚོད་ཉམས་ནས་དུས་ཚོད་ད་དུས་ཚོད་རྫོགས་རེད་བསམ་མ་ཤི་ཁ་གསལ་མི་འདུག་དུས་ཚོད་རྫོགས་ཚར་རེད། ལྔ་བརྒྱ་དུས་ཀྱི་ཐ་མ་གསུངས་འདུག་དེ་ཡོད་མ་ད། བཀའ་ཐང་བུར་གསུངས་བཞག་རེད། ཆོས་དང་རིག་གཞུང་ལ་དོ་སྣང་ག་འདྲས་འདུག་ཆོས་དང་རིག་གཞུང་སྐད་ཡིག་ལ་དོ་སྣང་ག་འདྲས་འདུག་ཁ་ན་འདུག་གང་ཡོད་མ་རེད། འོ་ད་དེ་ནི་ཁ་སང་ཉིན་ནས་འཁྲུག་པ་རྒྱབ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 ་འཇག་འགྲོ་ཤིན་ད་འོ་དེ་ནི་ཨོ་ཀེ་ཟེར་ར་མིན་ད། དེ་བོད་སྐད་ཡག་ཟེར་མ་རེད། ད་དེང་སང་ཉིན་ནས་གཙོ་བོ་ཚོ་མི་རྒན་པ་ཚོ་མང་དུ་ལབ་པ་རེད། ནེ་པ་ལི་སྐད་ཅག་ཉུང་དུ་བཏང་བ་རེད། དེ་ཙམ་མ་སྐྱབས་མགོན་རིན་པོ་ཆེ་སྐད་ཡིག་བདག་པོ་བརྒྱབ་སོང་འདུག་ཨ། དེ་མཉམ་འཁྲབ་ཏུ་ཕྱིན་ཡོད་ན། བོད་སྐད་ཅིག་ལབ་ནེ་པ་ལི་སྐད་ཏར་ཏར་ཡར་དེ་ལ་ཡང་། ད་དེ་ཚོ་མཉམ་འཁྲབ་ཕྱིན་རེད། དགའ་མོ་རང་འཁྲབ་ཕྱིན་ཡོད་རེད་ད། བོད་གཞུང་དང་ད་གཞིས་ཆགས་གཉིས་ཆ་ས་ཐག་གི་ཆ་ནས་དཔེ་མི་སྲིད་རྒྱང་ཐག་རིང་པོ་རེད་བ། ད་ཅིག་དེ་བ་ལ་ཡོད་དེ་གཉིས་ཀྱི་ས་གནས་མི་མང་དང་བོད་གཞུང་གི་བར་ལ་འབྲེལ་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་གང་ཡོད་རེད་ད། བོད་གཞུང་ལ་ཐབས་མེད། བོད་གཞུང་ཕྱིན་ན་སངས་རྒྱས་ཁོང་གི་འདྲ་རེད་བ། ཁོང་ལ་དད་པ་མི་བྱེད་སུ་རེད། འདི་ཕྱི་གཉིས་ཀྱི་སྐྱབས་གནས་ཁོང་ད་རེད་བ། ཁོང་བཀའ་སྒྲུབ་དགོས་རེད་བ། ཁོང་བཀའ་མ་སྒྲུབ་དེ་ང་ཚོ་ཆོས་བྱུང་མ་སོང་། དེ་ང་ཚོ་བོད་པ་ཡིན་ཆོས་བྱེད་བྱུང་མ་རེད་ད། ཁོང་བཀའ་སྒྲུབ་དགོས་རེད་ང་ཚོ། སྔ་མ་ཡིན་ན་དེ་རེད། ང་ཚོ་ཆོས་ཐོག་རྒྱག་དུས་བསམ་བློ་ག་རེ་བཏང་དགོས་རེད། སང་ན་འོ་རེ་ཚུར་ལོག་དུས་ཙམ་པ་ད་ཕན་ཐོགས་ཀྱི་བྲག་ཧྲུབ་ལ་སྦས་བྱེད་དགོས་རེད། གཡག་གི་པགས་པ། ར་བཏགས་མི་ཡོང་། ར་བཏགས་རྩམ་པ་བཏགས་ཡས། ཆུ་ཁོལ་ཞིག་ཆུ་ཚ་བཟང་བོ་ཆུ་ཚ་བཟང་བོ་ཆེན་པོ་འདི་འདྲ། ཨ་ནི་བོད་ཀྱི་དཔེ་ཆ་དམར་པོ་དེ་ཡོང་ང་། དེ་འདྲ་བྲག་གི་ཧྲུབ་ལ་སྦས་བྱས་ཡོད་རེད། སང་ན་འོ་རེ་ལབ་དུས་ཕན་ཐོགས་ཀྱི། ད་ལོ་60་ཕྱིན་ཚར། ད་པཱ་ལགས་ད་ནི་ད་ལྟ་བསམ་གསུངས་གནང་སོང་། རྗེས་མ་ད་བོད་ལ་རང་བཙན་ཞིག་མགྱོགས་པོ་རག་གི་རེད། ད་ཅ་ལག་དེ་གས་དེ་ཡང་འདི་ནི་རང་འཇགས་ལོག་གི་རེད། ད་དེ་བསམ་བློ་དེ་ད་འདུག་དེ། ད་གང་བསམ་ད་གང་བསམ་མི་འདུག་ད་མི་འདུག་སྔ་མ་ད་བསམ་གི་ཡོད་རེད། སྔ་མ་བསམ་གི་རེད། ད་བོད་ལ་ད་ལབ་ཀྱི་རེད་བསམ་པ་མི་འདུག་ད་ལོག་རྒྱུ་ཡོང་གི་མེད་བསམ་པ་མི་འདུག་ད་ཕལ་ཆེར་ཐང་ཆད་ཚར་ནས། ད་བོད་རང་བཙན་ཐོབ་ཡག་གི་རེ་བ་ཟེར་གི་འདུག་པཱ་ལགས། ད་ཁ་སང་སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་། བོད་ལ་མགྱོགས་པོ་ལབ་གི་རེད་ད་གསུངས་སོང་། དེ་བཞིན་ཡང་ཅིག་སེམས་པ་སྐྱིད་ག་ཚོད་སྐྱིད་གི་འདུག་ལབ་སོང་། ཁོང་གིས་སྐྱབས་ཆེ་ཞག་དྲུག་མ་གསུངས་སོང་། བོད་ལ་ཐང་ཆེན་ལབ་གི་རེད་ད་བོད་ལབ་གི་རེད། ང་རྒྱ་ནག་རི་བོ་རྩེ་ལྔ་ང་གནས་སྐོར་འགྲོ་གི་ཡིན་ད་གསུངས་སོང་། དེ་སྐལ་པ་བཟང་པོ་མ་རེད། ཁོང་གིས་དེ་ཚོ་གསུངས་དུས་ཡང་ཉམས་ཅིག་ག་ཚོད་སྐྱིད་གི་འདུག་ཨ། པཱ་ལགས་ཀྱི་རེ་བ་ཆེ་ཤོས་ག་རེ་ཡིན། རེ་བ་ཆེ་ཤོས་ག་རེ་ཡིན། ད་རེ་བ་ཆེ་ཤོས་དེ་བོད་ལ་ཐང་ཆེན་ལབ་ན་བསམ་པ་འདུག་སོ་སོའི་ལུང་པ་དེ་ལ། རེད། ད་སྐྱབས་མགོན་རིན་པོ་ཆེ་ཕོ་བྲང་པོ་ཏ་ལ་ཐམས་ཅད་ཆིབས་བསྒྱུར་གནང་སོང་ན་དེ་ཡག་པོ་རེད་བ། དགུང་ལོ་113་གསུང་གི་གསུངས་ཡོད་རེད། དུས་ཐོག་ལ་བོད་ཐང་ཆེན་དེ་འདྲ་གསར་རོགས་བྱས་ན་བོད་ཀྱི་བདེ་སྐྱིད་ཐ་མ་གཅིག་བྱུང་ན་འགྲིག་གི་རེད་བ། བོད་ཀྱི་མདའ་དེ་ཐ་མ་བསགས་ན། དེ་ནི་འཛམ་གླིང་བདེ་སྐྱིད་ཆགས་རེད། ད་ང་ཚོ་སྐྱིད་པོ་རེད། སངས་རྒྱས་ཁོང་ག་ནི་ད་བོད་ལ་དཀའ་ངལ་འདྲ་ཡོད་རེད། བོད་ལ་ནི་དཀའ་ངལ་གི་དཀའ་ངལ་སེམས་ཅན་ལ་དཀའ་ངལ་བྱས་བསྡད་ཡོད་ནི་ལ། ཟ་རྒྱུ་བཏུང་རྒྱུ་ཧ་ཅང་ད་ཡིན་ད་སྲོག་ལ། ད་ཁོང་ཚོ་སྲོག་དེ་ཁབ་ཀྱི་རྩེར་བསྡད་ཡོད་རེད་ད་ཡིན་ན། དེ་ང་ཚོ་བསམ་བློ་གཏོང་བ་རེད། ངས་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་གུ་རུ་ཆེན་པོ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཀྱི་ཡོད། ད་བོད་ཀྱི་དོན་དག་མྱུར་ཚང་མ་གཅིག་གསར་རོགས་བྱས་ན། བདེ་སྐྱིད་ཆགས་ཀྱི་རེད། ང་ཚོ་ད་སྐྱིད་དྲགས་ནས་གང་དྲན་གྱི་མ་རེད། ད་བོད་པ་ཚོ་དཀའ་ལས་ག་འདྲ་རྒྱབ་ཡོད་རེད། བོད་ཀྱི་དོན་དག་གསར་བ་ལ། བོད་པ་ཚོའི་སེམས་ཤུགས་རྒྱག་པ་རེད་ན། ང་ཚོ་ད་སྐྱིད་པོ་རེད། སྐྱིད་པོ་ན་གང་བསམ་གྱི་མ་རེད། ད་ང་ཚོ་ཁ་སྐོམ་པ་ལྟ་བ་ཁ་མེད་ན་གང་བསམ་གྱི་འདུག་མཉམ་གྲོགས་དང་གྲོགས་དང་བསམ་གྱི་རེད། དེ་ཚེ་གཅིག་པ་རེད། ད་དཀའ་ངལ་ཧ་ཡོད་རེད་བོད་པ་ཚོ་ལ་སྙིང་རྗེ། ཨ་ནི་པཱ་ལགས་ང་ཚོ་དྲི་བ་ད་ག་རང་ཡིན། ཡང་པཱ་ལགས་ཀྱིས་གསུང་དགོས་གཞན་པ་དེ་འདྲ་ཡོད། གང་གང་མེད་ད་ལ་གང་གསུང་ཡ་མེད། ད་ཁྱེད་རང་ཚོ་ལོ་8་ནས་དུད་འགྲོར་ཕྱིན་ལ་ལོ་16་འདུག་ལོ་16་ནས་81་འདུག་ད་འདི་འདྲའི་ལངས་བསྡད་པ་ཡིན། ད་ཡིན་ད་སྤུ་གུ་ཚོགས་ས་ནང་བཀའ་དྲིན་སྐྱིད་པོ་ཡོད་ད། ཟས་ན་དགའ་དང་བཏུང་བ་གང་བྱེད་བྱ། ཁ་འདོན་དགེ་རྩ་འདྲ་བྱེད་དེ་དེ་རང་རེད། སྔ་དྲོ་ལངས་ཡོན་ཆབ་ཅིག་ཕུལ། དགོང་མོ་ཡོན་ཆབ་བཤམས་དེ་དེ་རང་རེད། སྔ་དྲོ་སངས་ཟེར་མཁན་དང་། ཁ་འདོན་ར་མཉམ་མཉམ་བྱེད། དེ་སྐྱབས་མགོན་རིན་པོ་ཆེ་ཁྲི་ལ་ཐུག་མ་ཤོད་ཟེར་སྨོན་ལམ་རྒྱབ་ད་དེ་རང་ཡིན། ཕྱི་མ་གང་ལྟར་ལ་བཤད་མེད།